ག་རེ། འདི་ཆི་ཟིག་རེད། ཨོ་ཤ་བ་རེད། ཤ་བ་རེད། ཤ་དེ་མགོ་གི་རྭ་ཅོ་རིང་ག་ལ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 ། འདི་ཆི་ཟིག་རེད། ཤི་ཨ་མ་བྱ་ཟིག་རེད། ཨ་མ་མ་མ་བྱ་ཟིག་འཕུར་ཐོན་ཐལ། ཝའོ། བྱ་དེ་གང་འཕུར་གོ་ནི་རེད། ཡུ་བ་འཕུར་གོ་ནི་རེད། ཡ། འདི་ཆི་ཟིག་རེད། བྱ་ཟིག་རེད། བྱ་ཆི་ཟིག་རེད། བྱ་ཁྲུང་ཁྲུང་དཀར་མོ། བྱ་ཁྲུང་ཁྲུང་དཀར་མོ། ཕྲུ་གུ་དང་པོ་ཆེན་པོ་ཆགས་སོང་ནས་ད། ངོ་མ་བཤད་ན་ཁུ་གེ་ཆུང་ཆུང་ཟིག་ཡིན་རེད། བྱ་རིགས་རེད་པ། ཨོ་ལེ། ཁུ་གེ་ལོ་1་ཡིན་ནི་རེད། འོན་ཀྱང་ཁུ་གེ་འཕུར་ཐུབ་ནི་རེད། ཁ་ར་འཕུར་གོ་ངེས་ད། ཨོ། ཨ་མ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 ། ཨ་ཚ། ཡ། ངར་སྐྱ། ཅི་དོ་གོ། ཨ་ཚ་ཚ། དེ་ཆི་ཟིག་ར། ད། ཨོ། མི་དགོས་ན་རྭ་ཅོ་དགོས་ནི་ར། ཨོ་ལེ། ཨ། སྐྱིད་གི། ངའི་མགོ་ནས་རྭ་ཅོ་ཟིག་གཉིས་སྐྱེས་བཏང་ཟིག་ང་འཇིགས་སུ་རུང་བ་ཟིག་གོ་ཐལ་པ། མ་རེད། ཁྱོད་འཇིགས་སུ་རུང་བ་ཟིག་མ་རེད། ཨོ་ལེ། བོད་གི་བྱ་འདི་ཁྱོད་དགོས་ད་ཚང་ཡིག་གི་ཞིག་ན་ནི། ཨོ་ལེ། ཁུ་བྱུག་རེད་པ། ཨོ་ལེ། ཁུ་བྱུག་ཁུ་བྱུག་སྔོན་མོ། ད་བྱ་ཁུ་བྱུག་སྔོན་མོ་ངའི་མགོ་བ་ཡི་དོ་ནི་རེད། ངའི་སྐྲ་གི་ནང་ཚང་བྱ་རྒྱུ་ཟེར་གོ་ནི་རེད། ངའི་སྐྲ་འདི་ཚོ་ད་བྱ་ཚང་བྱ་ས་ཟིག་ག་ད་འགྲིག་དོ་གི་ན། ངའི་མགོ་བ་ཡི་དོ་གི་འཕག་གི་ད་གི་མོ་ར། ད་ངའི་མགོ་ན་ཤ་བ་ཟིག་གི་པ་ཁ་ཆེ་གི་རེད། ཙི་གུ་ཟིག་པ། མ་རེད། ད་ཁུར་གི་སྒོ་ང་ཐོན་བཏང་ནི། སྒོ་ང་གཏོང་གོ་ནི་རེད། ཨ་མ་མ། ངའི་ལ་པུང་གོ། འོ་ཁུ་སྒོ་ང་ཁུ་གི་སྒོ་ང་འཕེན་ནི་ཡོང་ནི་རེད་ཟེར་ནི་ད་སྒོ་ང་གཏོང་གོ་ནི་རེད་ཡ། ཨ་ལེ། བོད་གི་བྱ་གི་སྒོ་ང་གཏོང་གོ་ནི་རེད། ཨ་ལེ། ཨ་ཚ། སྒོ་ང་བཏང་ལ་བཏང་ལ་གོ་གི་པ་ད། ཨོ་ད་སྒོ་ང་བཏང་བཏང་ནི་རེད། ཨོ། ད་སྒོ་ང་དེ་བདག་གི་ནི་འབུ་ཨ་རི་ར་ཟིག་ཡོང་རྒྱུ་རེད་པ། ཨོ་ལེ། ག་རེ་ད་ཟིག་ལྟ་འདུག་ཨ་ང་ཚོ་ལོག་པ་ཨ་ཁུ་འབུ་ཨ་རི་ར། ངའི་སྐྲ་དེ་ད་བྱ་ཚང་ལས་ཀྱི་ལ་ད་བཞེངས་ཆོག་གི་ན། ཨོ་ལེ། བྱ་ཚང་དང་མགོ་བྱ་ཚང་ལས་ངོ་ཐ་ར་བྱ་སྐྲག་བཏང་རྒྱུ་རེད་པ། ཨ། བཏང་བཏང་ཡ། ངའི་ངོ་ཐ་ར་བྱ་སྐྲག་བཏང་བཏང་ནི་ར། ཨོ་ལེ། ངའི་ངོ་བྱ་སྐྲག་བཏང་བཏང་ཟིག་ད་འབུ་ཨ་ར་ར་ཟིག་གི་བྱ་སྐྲག་ཟ་གི་ཡོང་རྒྱུ་རེད། འབུ་ཨ་ར་ར་ཟིག་གི་བྱ་སྐྲག་ཟ་གི་ཡོང་རྒྱུ་རེད། གཙང་མ་ཡི་གྱུར་པ། ཨོ་བཀའ་དྲིན་ཆེ་བཀའ་དྲིན་ཆེ། སྡིག་སྲིན། ག་རེ་ངས་ཅིག་ད་སྡིག་སྲིན་ཟིག་གི་ངའི་སྐྲ་ལ་རྒྱན་ག་ཟེར་གོ། ཨོ་ལེ། སྡིག་སྲིན་ཟིག་གི་ཁྱོད་སྐྲག་གི་པ། ངས་ཧྲོ་ན་འདུག་སྐྲ་ལ་ན་ད། སྡིག་སྲིན་ཁྱོད་ཡོང་ཡ་ཡང་། ངའི་མགོ་ན་ཅིག་འགུལ་གི་འདུག་གི་འདི་ཆི་ཟིག་རེད། སྡིག་སྲིན་རེད་པ། སྡིག་སྲིན་ཟིག་རེད། ང་སྐྲག་གི། བྱ་ཟིག་སྐད་བཏང་བ་དང་རེད་མ། བྱ་ཟིག་སྐད་བཏང་བ་དང་།